ལོ་ལྟར་སྤྱི་ནོར་༧གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་དང་གསུང་ཆོས་སྩལ་བའི་སྐབས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་གཞན་ཕན་གྱི་སྤྱི་ཚོགས་ཞབས་ཞུའི་ལས་དོན་གལ་ཆེ་དོན་ཆེའི་ཐོག་ནས་སྒྲུབ་བཞིན་ཡོད་པ་ལྟར། འདི་ལོ་ཡང་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་སྩལ་བའི་རིང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་དབུས་ས་གཉིས་ཐུན་མོང་ནས་གཟའ་འཁོར་གསུམ་ཙམ་གྱི་རིང་ཕྱོགས་མཐའ་ཁག་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཡོངས་ལ་དཀའ་ངལ་དེ་ཙམ་མི་ཡོང་བའི་ཆེད་དུ། སྤྱི་ཚོགས་ཞབས་ཞུའི་ལས་དོན་རྒྱ་ཆེ་ཞིག་སྤེལ་བཞིན་ཡོད་འདུག། དེ་ཡིན་དུས་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་སྔར་རྒྱུན་གཞིར་བཟུང་། ད་ལྟའི་གསུང་ཆོས་ཀྱི་ཆེད་དུ་ཕེབས་མཁན་གྱི་དད་ལྡན་ཆོས་ཞུ་བ་སུ་འདྲ་ཅིག་ནས་འཛམ་གླིང་ཕྱོགས་ཡོངས་ནས་ཕེབས་ཏེ་ཁོང་རྣམ་པ་ཚོ་ལ་སྐུ་ངལ་མ་འཕྲད་ཡ་གི་ཐོག་ལ་སྤྱི་ཚོགས་ལ་ཞབས་ཞུ་གི་ལས་དོན་སྒྲུབ་མུས་ཡིན། སྤྱིར་འདི་ལོའི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུའི་ལས་དོན་ཁག་སྡེ་ཚན་མི་འདྲ་བ་གསུམ་དུ་དབྱེར་ཡོད་པ་དེ་ཡང་གཞོན་ནུའི་གསལ་བསྒྲགས་ཁང་། རླངས་འཁོར་དང་མེ་འཁོར་བབས་ཚུགས་ཁག་ཏུ་ཆུ་ཚོད་24འི་རིང་དད་ལྡན་ཆོས་ཞུ་བ་ཚོར་སྣེ་ལེན་ཞུ་རྒྱུ་དང་། ལོ་ན་རྒན་པ་དང་ནད་པ་ཚོའི་ཆེད་དུ་ཛ་དྲག་མྱུར་སྐྱོབ་ཚན་པ་སོགས་ཡིན་པ་དང་། ད་རེས་ཕྱོགས་མཐའ་ཁག་ནས་དང་བླངས་ཚོགས་མི་ཁྱོན་86ལྷག་ཕེབས་ཡོད་པ། དེའི་ནང་ནས་ཕལ་ཆེ་བ་མཐོ་སློབ་ཁག་ནས་ཡིན་པ་རེད་འདུག། གི་ཐོག་ནས་ད་ལྟ་དེ་མཆོད་རྟེན་རིན་པོ་ཆེ་གི་སྐུ་འཁྲིས་སུ་ཡོད་པའི་གི་ཨ་ནི་གསལ་བསྒྲགས་ཁང་གི་ཐོག་ནས་ཀྱི་སྐད་ཡིག་འདྲ་མིན་ཐོག་ནས་ཨ་ནི་དད་ལྡན་ཆོས་ཞུ་བ་རྣམས་ལ་གསལ་བསྒྲགས་བཏང་ཡས་རེད། ད་ག་ནང་བཞིན་གྱི་དེའི་གི་ཕྱག་གཡོན་ཕྱོགས་དེ་ལ་ཅ་ལག་རྙེད་སོན་དང་བོར་བརླག་གི་ཚན་པ་བྱས་ནས་དེ་འདྲས་ཀྱི་ཐོག་ནས་ཀྱི་ད་ལྟ་དེ་མཆོད་རྟེན་གྱི་ཉེ་འཁྲིས་སུ་རེད། ད་ག་ནང་བཞིན་གྱི་རྡོ་རྗེ་གདན་ཁུལ་ཡོངས་ནང་ལ་ཨ་ནི་ཅིག་གི་དད་ལྡན་ཆོས་ཞུ་བ་སུ་འདྲ་ཅིག་གི་ཅ་ལག་བརླག་པ་ཡིན་ནའི་འདྲ་འདུག། ཡང་ཁ་ཤས་ཅིག་ལ་རྙེད་པ་ཡིན་པ་ཡིན་ནའི་འདྲ་འདུག། འདི་ཆ་ཚང་ཅིག་ང་ཚོའི་ངོས་ནས་ཀྱི་ཐོ་འགོད་བྱས་བྱས་ནས་དོ་བདག་རང་ལ་འཕྲོད་ཐུབ་ཡས་ཀྱི་དེའི་གི་ཐོག་ནས་ཀྱི་ཅ་ལག་རྙེད་སོན་གྱི་ཚན་པ་ཅིག་ང་ཚོ་དེ་ཟུར་འཇོག་གནང་ཡོད། འདི་ནས་ནི་གལ་འགངས་ཆེ་བ་གཅིག་དེ་ཛ་དྲག་མྱུར་སྐྱོབ་ཚན་པ་འདིའི་ནང་ལོགས་ལ་ད་གང་ཅི་དད་ལྡན་ཆོས་ཞུ་བ་ལ་སྙུང་བ་ཡིན་ནའི་འདྲ་འདུག། ཡང་དེ་འདྲས་ཀྱི་ཐོག་ནས་ཀྱི་ཛ་དྲག་གནས་སྟངས་ཅིག་ད་ལྟ་དེ་གནས་མཆོག་རྡོ་རྗེ་གདན་གྱི་ཁུལ་ལ་ཡང་ཅིག་རྐུ་མ་དང་དེ་འདྲས་ཀྱི་ཐོག་ནས་ཀྱི་གནས་ཚུལ་ཕྲན་བུ་རེ་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ། དེ་འདྲས་ཀྱི་ཛ་དྲག་དཀའ་ངལ་ག་རེ་བྱུང་བ་ཡིན་པ་ཡིན་ནའི་ཀྱི་དེའི་གི་ཐོག་ལ་ཨ་ནི་ཅིག་ཕྱག་རོགས་དང་ལན་འདེབས་བྱེད་ཡས་ཀྱི་ཐོག་ནས་ཀྱི་ཛ་དྲག་མྱུར་སྐྱོབ་ཚན་པ་གང་ཅི་ཚན་པ་གསུམ་མཆོད་རྟེན་རིན་པོ་ཆེ་སྐུ་འཁྲིས་ཀྱི་ཐོག་ནས་ཡོད་པའི་ཐོག་ནས་ཀྱི་ང་ཚོས་ད་ལྟ་ཞབས་འདེགས་ཞུ་མུས་ཡིན། འདིའི་ཐོག་ནས་ཀྱི་དད་ལྡན་ཆོས་ཞུ་བ་མང་པོ་ཅིག་མེ་འཁོར་གྱི་བརྒྱུད་ནས་ཡར་ཕེབས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ག་ཡ་མེ་འཁོར་བབས་ཚུགས་ལ་ཆུ་ཚོད་24འི་རིང་ལ་དང་བླངས་ཀྱི་སློབ་ཕྲུག་ཨ་ནི་ང་ཆ་བགོས་བྱས་བྱས་ནས་ཨ་ནི་ང་ཚོའི་གི་ཚོགས་མི་ཆ་བགོས་བྱས་བྱས་ནས་ད་ལྟའི་ཆ་ལ་ཞབས་ཕྱི་ཞུས་ཏེ་ཞུ་མུས་ཡིན་ཆགས་ཏེ་ཞུ་མུས་ཡིན་ཞེས་ཞུ་ཡས་ལགས། ཡང་འདི་ལོ་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་ཆེད་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་དད་ལྡན་ཆོས་ཞུ་བ་སྟོང་ཚོ་མང་པོ་ཕེབས་བཞིན་ཡོད་པ་དང་། ལྷག་པར་དུ་ད་ལྟའི་ཆར་རྒྱ་ནག་གཙོས་ཨ་རི་དང་ཉི་ཧོང་། ཀོ་རི་ཡ། དེ་བཞིན་ཡུ་རོབ་རྒྱལ་ཁབ་ཁག་ཞིག་ནང་ཏོག་དབྱིབས་གཉན་རིམས་19ཡི་རྣམ་པ་འགྱུར་བའི་ནད་འབུ་BF.7པ་ཁྱབ་གདལ་འགྲོ་བཞིན་པའི་གནས་སྟངས་ཛ་དྲག་ཏུ་འགྱུར་བཞིན་ཡོད་སྟབས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་རིན་མེད་སྨན་སྒར་ཞབས་ཞུ་གནང་མུས་ཡིན་འདུག་པ་དང་། ས་གནས་སུ་ནད་ཡམས་སྔོན་འགོག་དང་ཁྱབ་གདལ་མི་འགྲོ་བའི་ཆེད་དུ་རིན་མེད་ཁ་རས་བགོ་འགྲེམས་དང་། མང་ཚོགས་ཀྱི་ངོས་ནས་དུས་རྒྱུན་དུ་ནས་ལག་པ་ཡང་སེ་འཁྲུད་རྒྱུ་དང་ཁ་རས་ངེས་པར་དུ་གྱོན་དགོས་པའི་ལམ་སྟོན་གནང་བཞིན་ཡོད་འདུག། ད་ལྟ་ང་ཚོ་འདི་ལ་མ་ཡག་ལག་པ་ཅིག་ག་གོ་གང་ཆར་ཆགས་བསྡད་འདུག་བསམ་པ་ལ་འདི་གི་ཡང་ཅིག་གོས་ནད་མང་པོ་ཅིག་རང་ཉིད་ལ་འགོས་ཡས་ཀྱི་འདི་འདྲས་ཅིག་ཉེན་ཁ་ཡོད་འདུག་བསམ་པ་ལ་ཡང་ཆེ་ཡང་སི་སེང་སི་སི་ཡས་འདི་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་སྒང་ལ་ཡང་གལ་སྲིད་ནད་རྟགས་ཡོད་ཀྱི་པ་འདི་འདྲས་མཐོང་བ་ཡིན་ན་རང་ཉིད་ངོས་ནས་དེ་ལ་རྒྱང་གྲགས་རིང་པོ་བྱས་ཡས་རེད། ད་ག་ནང་བཞིན་གྱི་ནད་གཞི་ཡོད་པ་འདི་འདྲས་ཅིག་མཐོང་བ་ཡིན་ན་འདི་གའི་སྨན་ཁང་ལ་འགྲོ་ཡས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་འདི་འདྲས་ཟེར་དུས་ཙམ་མང་ཆེ་བ་ཅིག་རང་ཉིད་ཀྱིས་ཅིག་སྨན་ཁང་ལ་སྨན་པའི་ལམ་སྟོན་མེད་པ་ལ་ཡང་ཅིག་ཕྱི་ལོགས་ནས་སྨན་ཉོས་བྱས་མཆོད་བསྡད་མཁན་དེ་འདྲས་ཅིག་ཁ་ཤས་རེ་ཟུང་ཡོད་ས་རེད། དེ་འདྲས་བྱུང་ཙམ་པ་འདི་གི་ཡང་ཅིག་སྨན་འདི་གི་ཤུགས་དེ་ཏག་ཏག་བསྡད་མ་བསྡད་རེད། ད་ག་ནང་བཞིན་སྨན་འདི་གི་ཕན་མ་ཕན་རེད། དེ་ཅིག་སྨན་པའི་གི་ལམ་སྟོན་མེད་པ་ཡིན་ན་འདི་གི་ཅིག་ཏག་ཏག་བསྡད་ཀྱི་མི་འདུག་བསམ་པ་ལ་ཡང་རྣམ་པ་ཚོ་ངོས་ནས་ངེས་པར་དུ་གལ་སྲིད་ནད་གཞི་དེ་འདྲ་ཡོད་པ་ཡིན་ན་ནད་རྟགས་དེ་འདྲ་ཐོན་པ་ཡིན་ན་སྨན་པ་ལ་ལམ་སྟོན་ཞུ་ཡས་དེ་དཔེ་མི་སྲིད་ཀྱི་གནད་འགག་དེ་དག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག། ཡང་ཁོང་ནས་ད་ལྟའི་ཆར་ནད་པ་བསྟེན་གཏུགས་བྱེད་མཁན་ཁྲོད་ནས་ནད་གཞི་ཕལ་ཆེ་བ་ཆམ་ནད་དང་གྲོད་ཁོག་བཤལ་བའི་རིགས་ཡིན་འདུག་པས། དད་ལྡན་ཆོས་ཞུ་བ་ཚོའི་ངོས་ནས་ནད་ཡམས་འདིའི་རིགས་མི་ཡོང་བའི་ཆེད་དུ་ལམ་གཡས་གཡོན་དུ་འཚོང་བཞིན་པའི་ཞལ་ལག་རིགས་དང་ཤ་ཡི་རིགས་ཀྱི་ཞལ་ལག་གནས་སྐབས་རིང་སྤོང་དགོས་པ་དང་འཐུང་ཆུའི་རིགས་ཁོལ་ནས་འཐུང་དགོས་པ་གསུང་གི་འདུག། མཛད་འཆར་ལྟར་བྱས་ན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་29ནས་31བར་ཉིན་གྲངས་གསུམ་རིང་བྱང་ཆུབ་སེམས་འགྲེལ་དང་སྒྲོལ་མ་21གི་རྗེས་གནང་བཀའ་དྲིན་སྩལ་རྒྱུ་མ་ཟད། ཕྱི་ལོ་2023ཟླ་བ་དང་པོའི་ཚེས་1ཉིན་དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བཅས་ཡོད་འདུག། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།